ལུག་རྫི་པ་སངས་དང་། འུར་རྡོ་ཆུ་མིག་དགུ་སྒྲིལ། ར་ལུག་རྣམས་སེམས་བཟང་པོས་བསྐྱངས་པའི་རྫིའུ་ཞིག་གྲོངས་ནས། སྐྱེ་བ་ཕྱི་མར་སླར་ཡང་མི་ལུས་རིན་ཆེན་ཐོབ་སྟེ། བོད་གངས་ཅན་གྱི་ས་མ་འབྲོག་གི་ཁྱིམ་ཚང་ཞིག་ཏུ་ཕ་བྱམས་པ་དང་མ་སྙིང་རྗེ་གཉིས་ཀྱི་བུར་སྐྱེས། གྲོང་སྡེའི་གཡས་གཡོན་ལ་བླ་མ་ཆེན་པོ་དེ་འདྲ་མེད་སྟབས། ཕ་མ་གཉིས་ཀྱིས་རེས་གཟའ་པ་སངས་ལ་སྐྱེས་ཤིང་། ལར་ནས་པ་སངས་བྱ་བ་ཀུན་ལ་བཟང་ཞེས་པ་ལ་བརྟེན་ནས་བུའི་མིང་ལའང་པ་སངས་ཞེས་བཏགས། ཕ་བྱམས་པའི་ཁྱིམ་ཚང་དེ་ལ་བུ་པ་སངས་ལས་རྒན་པ་བུ་གཉིས་དང་བུ་མོ་གཅིག་ཡོད། བུ་པ་སངས་ནི་ཕྲུ་གུ་བཞི་པ་དེ་ཡིན། དུད་ཚང་དེ་ལ་གནག་ཕྱུགས་འབྲི་གཡག་དང་། མཛོ་དང་མཛོ་མོ་འགའ་ཤས་དང་། ར་ལུག་300་ཙམ་ཡོད། དེའི་ཐོག་ས་ཞིང་འདེབས་ལས་བྱ་ཡུལ་ཞིང་ས་ཡང་ཡོད་སྟབས། ནང་མི་ཚང་མ་ལོ་འཁོར་མོར་ལས་ཀའི་བྲེལ་ཟིང་ནང་ཐིམ་སྡོད་ཀྱི་ཡོད། ལྷག་པར་དུ་ཕ་བྱམས་པ་ནི་སེམས་ཅན་ལྟ་སྐྱོང་ལ་མཁས་ཤིང་། རྫིའུའི་ལས་ཀར་དགའ་པོ་ཞེ་དྲག་ཡོད་པས། ནམ་ཞག་རྒྱུན་དུ་ར་ལུག་འཚོ་བར་འགྲོ་ཡི་ཡོད། ཨ་མ་སྙིང་རྗེས་གསར་དུ་བཙས་པའི་བུ་པ་སངས་ཀྱི་ལུས་སེམས་གཉིས་ཀྱི་འཚར་ལོངས་གང་ལེགས་འོང་ཐབས་སུ། དུས་ནས་དུས་སུ་ནུ་ཞོ་བསྣུན་རྒྱུ་དང་། སྐུ་མཉེ། རྩེད་རོགས། མ་བུ་ཤ་འཕྲད་ཀྱི་ཉལ་རོགས་བྱ་རྒྱུ་སོགས་ལ་མགོ་འཁོར་ནས་སྡོད་ཀྱི་ཡོད། ཕྲུ་གུ་རྒན་པ་གསུམ་གྱིས་ལོ་ནའི་བབ་དང་བསྟུན་ནས་ཞིང་ལས་དང་། ཁྱིམ་ལས། དེ་བཞིན་ལས་དོན་ཙག་ཙིག་རྣམས་ཕན་ཚུན་བསམ་ཤེས་ཀྱིས་མ་སྐུལ་དང་བླངས་ཀྱིས་བྱེད་ཀྱི་ཡོད། འོན་ཀྱང་། འབྲི་གཡག་དང་མཛོ་ཕོ་མོ་དེ་ཙམ་མང་པོ་མེད་པས། ས་མ་འབྲོག་གི་དུད་ཚང་གཞན་གྱི་གནག་ཕྱུགས་དང་ལྷན་དུ་ཟླ་སྒྲིལ་བཏང་སྟེ། ལོགས་སུ་གནག་ཕྱུགས་ཀྱི་རྗེས་སུ་འགྲོ་མི་དགོས་པར་གཙོ་དོན་བྱེད་ཀྱི་ཡོད། བུ་པ་སངས་ནི་ཆུང་བྱིས་པའི་དུས་ནས་སྔོན་གྱི་བག་ཆགས་ལྟ་བུས་ར་ལུག་ལ་དགའ་ཞེན་ཆེ་ཞིང་། ལྷག་པར་དུ་རེའུ་དང་ལུ་གུའི་ལྷན་དུ་རྩེད་མོ་རྩེ་རྒྱུར་དགའ་ཐག་ཆོད་ནས། གྲོད་ཁོག་ལྟོགས་པའང་མ་ཤེས་པར་རྒྱུན་རིང་ལུས་ཀྱི་ཡོད། ཡུལ་གྱི་གཡས་གཡོན་ལ་ཕྲུ་གུ་མགོ་འཁོར་བྱེད་ཀྱི་རྩེད་ཆས་དེ་འདྲ་མེད་ཀྱང་། བུའི་ངོ་དགའ་གསོ་བྱེད་དང་མགོ་སྐོར་རྒྱུའི་རྩེད་ཆས་ཡག་ཤོས་ནི་ལུ་གུ་དང་རེའུ་དེ་དག་ཡིན། བུ་པ་སངས་ལོ་ན་4་ཙམ་སོན་པའི་སྐབས། ར་ལུག་འཚོ་བའི་ནུས་པ་མེད་པ་མ་ཟད། རང་ཉིད་ཀྱི་སྣབས་ལུད་དང་ཁ་ཆུ་ཡང་འབྱིད་ཡག་པོ་ཤེས་ཀྱི་མེད། འོན་ཀྱང་། ར་ལུག་དང་ལྷག་པར་དུ་ལུ་གུ་དང་རེའུའི་མཉམ་དུ་རྩེད་མོ་རྩེ་རྒྱུར་རྔམ་སྟེ། པཱ་ལགས་ཀྱི་ལྷན་དུ་ལུག་རྫིར་ཤོར་འགྲོ་ཡི་ཡོད། དེ་འདྲའི་སྐབས་སུ་ཉིན་གཅིག་བུ་པ་སངས་ཀྱིས་ལུ་གུ་དང་རེའུ་ལ་རྩེད་མོ་རྩེ་བའི་སྐབས་ཤིག་ལ། ལུ་གུ་ཞིག་གིས་བརྡུངས་ནས་བུ་པ་སངས་གན་རྐྱལ་ལོག་འོན་ཀྱང་། བུ་པ་སངས་ལམ་སང་ཡར་ལངས་ཏེ་ལུ་གུ་དེའི་སྒང་ལ་ཞོན་ཐབས་བྱས་པ་ལས། ལུ་གུས་བརྡུངས་པ་ལ་ཞེད་སྣང་རྩ་བ་ནས་མ་བྱུང་། དེ་དག་ནི་སྐྱེ་བ་སྔོན་མར་ལུག་རྫི་བྱས་པའི་གོམས་འདྲིས་ཀྱིས་ཡིན་སྲིད། ཡིན་ཡང་། སྟབས་མི་ལེགས་པ་ཞིག་ལ་ལུ་གུ་འདྲོགས་ནས་བུ་པ་སངས་སླར་ཡང་ས་སྟེང་དུ་ལྷུང་སྟེ་རྐུབ་ནག་པོ་ཞིག་བརྡབས་པ་རེད། དེ་མིན་རྨས་སྐྱོན་ཆེན་པོ་མ་བྱུང་། ལོ་6་ནས་བཟུང་ལོ་ན་10་རུ་མ་སོན་བར་དུ་ཨ་མ་གང་དུ་ཡོད་སར་བུ་ཡང་ཡོད་ལ། ཨ་མས་ཁྱིམ་ལས་བྱེད་པའི་སྐབས་སུ་བུས་ཀྱང་ཨ་མ་ལ་ལས་རོགས་ཞུ་བ་དང་། ཡང་ཨ་མ་ཞིང་ལས་བྱེད་པའི་ཚེ། བུ་ཡང་ཨ་མ་དང་འབྲལ་མེད་དུ་ཞིང་ཁར་འགྲོ་ཡི་ཡོད། ལོ་ཡུན་དེ་དག་གི་རིང་མ་བུ་མཉམ་གཤིབ་བྱས་པར་བརྟེན། བུའི་ལུས་སེམས་གཉིས་ཀྱི་འཚར་ལོངས་ཡག་ལ། གདེང་སྤོབས་ཆེ་ཞིང་ལུས་ཁམས་བདེ་ཐང་ཅན་ཞིག་ཏུ་གྱུར། དེ་ནས་བུ་པ་སངས་རང་ལོ་10་ལ་སོན་པའི་སྐབས་སུ། པཱ་ལགས་ཀྱིས་རྫི་རོགས་ལ་ཁྲིད་འགོ་བཙུགས། རྫི་བོའི་ལས་རོགས་སུ་ཞུགས་པའི་ཉིན་ཐོག་མ་དེར། ནམ་རྒྱུན་ལས་ཅུང་སྤྲོ་སྣང་ཆེ་བའི་ཐོག་ལྷས་རའི་ཕྱོགས་སུ་པཱ་ལགས་ཀྱི་མཉམ་དུ་བསྐྱོད། པཱ་ལགས་ཀྱིས་ལྷས་རའི་སྒོ་ཕྱེ་སྟེ་ར་ལུག་རྣམས་རྩྭ་ཁར་དེད། དེའི་སྐབས་སུ་དཔྱིད་ཀའི་ནམ་དུས་འགོ་བཙུགས་ཙམ་ཡིན། དེ་ལྟར་ཕ་བུ་གཉིས་རྫི་བོར་འགྲོ་བའི་སྐབས་སུ། ར་ལུག་རྩྭ་ཐང་དུ་གློད་དེ། པཱ་ལགས་ཀྱིས་བུ་གྲུང་ཆ་དོད་པའི་སྐབས་སུ་ཡི་གེ་ཀློག་པ་དང་། སྐབས་རེ་སྒྲུང་ཤོད་པ། རེ་འགར་ར་ལུག་སྐྱོང་སྟངས་དང་འབྲེལ་བའི་ལམ་སྟོན་བྱེད་ཀྱི་ཡོད། དེ་བཞིན་གྲོང་ནས་རྩྭ་ཁར་བསྐྱོད་པའི་རྗེས། མིའི་ཟིང་ཆ་མེད་པར། ཅུང་ཁ་ཁུ་སིམ་པའི་ཁྲོད་དུ། གཡང་དཀར་ལུག་གི་འབའ་སྒྲ་རེ་སྒྲོག་པ་དང་ལྷན་དུ་པཱ་ལགས་ཀྱིས་ཀྱང་རང་རྩོམ་རྫི་གླུ་འདྲ་གཏོང་གི་ཡོད། བྱིས་དུས་ཁུ་བྱུག་གསུང་སྙན། མི་ཡི་རྣ་བ་འཐེན་གྱི། བར་དུ་ཤང་ཤང་རྒྱུག་ཆུས། ཡིད་ལ་དགའ་བདེ་སྦྱིན་གྱི། སྨད་དུ་གཡང་དཀར་ལུག་གི། ལན་འདེབས་འབའ་སྒྲ་སྒྲོག་གི། ཨ་ཕོ་རྫི་བོའི་རྣ་བར། སྐྱིད་པའི་སྣང་བ་སྦྱིན་སོང་། ལུག་རྫི་ཕ་བུ་གཉིས་ཀྱིས། གཡང་དཀར་ར་ལུག་ལྷན་དུ། རྩྭ་ཁ་བཟང་སར་བསྡད་ནས། སྐྱིད་པའི་སྐྱིད་གླུ་ལེན་ནོ། ཞེས་པའི་རྫི་གླུ་ཞིག་བཏང་། བུས་ཀྱང་པཱ་ལགས་ཀྱི་རྫི་གླུ་ལ་རྣ་བ་གཏད་དེ་ཉན་ཞིང་། ལད་ཟློས་བྱེད་འདོད་ཀྱང་། ཡི་གེ་འབྲི་ཀློག་ལས་དང་པོ་བ་ཡིན་སྟབས་འོང་ཐབས་བྲལ། འོན་ཀྱང་པཱ་ལགས་ཀྱི་གནང་སྟངས་དེས་བུ་ལ་ཡི་གེ་སློབ་པར་སྤྲོ་སེམས་འཕར་མ་ཞིག་སྐྱེས་ཏེ། བུས་པཱ་ལགས་ཀྱི་དྲུང་ནས་བོད་གངས་ཅན་གྱི་དབྱངས་གསལ་34དང་། སྔོན་རྗེས་ཡང་གསུམ། བརྩེགས་འདོགས་ཀྱི་ཡི་གེ་ཐམས་ཅད་ཁོང་དུ་ཆུད་ཅིང་། མིང་རྐྱང་100སྐོར་ཙམ་དང་། བརྗོད་པ་ཐུང་ངུའི་རིགས་ཀྱང་བཟོ་ཤེས་པར་གྱུར། མི་རིང་བར་ར་ལུག་རྣམས་ལ་རིའུ་དང་ལུ་གུ་སྐྱེ་འགོ་བཙུགས་པ་ལྟར། བུ་པ་སངས་ཀྱི་གདོང་ལ་འཛུམ་མདངས་གསར་པ་ཞིག་ཐོན་པ་མ་ཟད། ཆུང་བྱིས་པའི་དུས་ཀྱི་རིའུ་དང་ལུ་གུའི་མཉམ་དུ་རྩེད་མོ་རྩེས་པའང་བསྐྱར་དུ་དྲན། ལྷག་པར་དུ་ལུ་གུའི་སྟེང་ནས་ལྷུང་སྟེ་རྐུབ་བརྡབས་པའི་གནས་ཚུལ་དེ་གློག་བརྙན་བལྟས་པ་བཞིན་སྣང་ངོར་ཁྲ་ལམ་མེར་ཤར། དེའི་ཐོག་ནས་རིའུ་དང་ལུ་གུའི་ལྷན་དུ་རྩེད་མོ་རྩེ་རྒྱུའི་འདོད་པ་ཞིག་ཀྱང་ངང་གིས་སླེབས། ཉིན་གཅིག་མ་མོ་ཞིག་ལ་ཕྲུ་གུ་སྐྱེས་པས། ཕ་བུ་གཉིས་ཀྱིས་ལུ་གུའི་འགྲམ་ལ་ཕྱིན་ཏེ། མ་མོས་སྐྱེས་མ་ཐག་པའི་ལུ་གུ་གཙང་མ་བཟོས་པའི་ཤུལ་ལྷག་རྣམས་གཙང་ཕྱིས་རྒྱག་བཞིན། བུ་ལ་དེ་ལྟར་བྱ་དགོས་པའི་ཁ་ཏ་ཡང་བྱས། སྐབས་རེར། ཉིན་གཅིག་ལ་རིའུ་དང་ལུ་གུ་གཉིས་གསུམ་དེ་འདྲ་སྐྱེས་པའི་སྐབས་སུ། ལུ་གུ་དང་རིའུ་རེ་གཉིས་རྫི་ཁུག་ཏུ་བླུགས་ནས་ཁྱེར་འོང་གི་ཡོད། དེ་ལྟར་ལོ་གསུམ་ཙམ་པཱ་ལགས་དང་ལྷན་དུ་ལུག་རྫིར་བསྐྱོད་པའི་སྐབས་སུ། ཕས་བུ་ལ་ར་ལུག་སྐྱོང་སྟངས་ཀྱི་སློབ་སྟོན་བྱས་པ་བཞིན། བུ་ལ་ཡང་དཀའ་ངལ་མེད་པའི་མཚམས་སུ་པཱ་ལགས་ཀྱིས་ལུག་རྫིའི་འགན་ཆ་ཚང་བུ་ལ་རྩིས་སྤྲད། དེ་ནས་བཟུང་བུས་པཱ་ལགས་ཀྱི་སློབ་སྟོན་རྣམས་རྡོ་ལ་རི་མོ་བརྐོས་པ་བཞིན་སེམས་ལ་བཅངས་ཏེ། ར་ལུག་རྣམས་སྔར་བཞིན་སྔ་དྲོ་རྩྭ་ཁར་དེད་པ་དང་། དགོང་མོ་ལྷས་རར་འཇུག་པའི་ལས་འགན་དང་དུ་བླངས། བུ་པ་སངས་ཀྱིས་ལུག་རྫིའི་འགན་འཁྲི་འཐུས་ཚང་འཁྱེར་བ་ལ་བརྟེན་ནས་པཱ་ལགས་ལོ་ན་རྒན་པོ་མིན་ཡང་ལུག་རྫིའི་ལས་མཚམས་བཞག་འོན་ཀྱང་ཐག་པ་དང་འུར་རྡོ་བསླས་པ་སོགས་ཁྱིམ་ལས་དང་འབྲེལ་བའི་ལས་ཀ་འདྲ་མིན་མུ་མཐུད་བྱེད་བཞིན་ཡོད། བུ་པ་སངས་ཀྱིས་ཀྱང་དགོང་དྲོ་ཁྱིམ་དུ་འབྱོར་བའི་རྗེས་ལ། པཱ་ལགས་ཀྱི་དྲུང་ནས་འུར་རྡོ་ཆུ་མིག་དགུ་སྒྲིལ་སླ་སྟངས་སྦྱངས་ཏེ་ལུག་རྫིར་མཁོ་བའི་འུར་རྡོ་ཆུ་མིག་དགུ་སྒྲིལ་གཏད་སོ་དོད་པོ་ཞིག་བསླས། དེ་ནས་བཟུང་འུར་རྡོ་ཆུ་མིག་དགུ་སྒྲིལ་དེ་བུ་པ་སངས་ཀྱི་རྫི་རོགས་ཁྱད་པར་ཅན་ཞིག་ཏུ་གྱུར། བུས་དགོང་དྲོ་ར་ལུག་ལྷས་ར་ལ་བཅུག་ཚར་བ་དང་། རང་ཉིད་ཀྱིས་འུར་རྡོ་ཆུ་མིག་དགུ་སྒྲིལ་དེ་མཆོད་ཁང་དུ་འཇོག་ཅིང་། ཞོགས་པ་རྫི་བོར་འགྲོ་སྐབས་འུར་རྡོ་ལེན་པ་དང་ཆབས་ཅིག་དཀོན་མཆོག་གསུམ་གྱི་མདུན་དུ་རང་ཉིད་ཀྱི་རྫི་བོའི་ལས་ལ་འུར་རྡོ་འདིས་རོགས་བྱེད་ཐུབ་པའི་སྨོན་ལམ་རྣམ་དག་རེ་རྒྱག་གི་ཡོད། ལར་ནས་ཕ་བྱམས་པའི་ནང་ནི་ཆོས་དད་ཆེ་བས་རྒྱུན་དུ་ཕྱག་མཆོད་འབུལ་ཆག་མེད་གནང་གི་ཡོད། བུས་དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་བཏབ་པ་ཇི་བཞིན། འུར་རྡོ་དེ་བུ་པ་སངས་ལ་རྫི་བོ་ཞིག་ལས་ལྷག་པའི་རོགས་སུ་གྱུར་ཏེ། ཉིན་ལ་ར་ལུག་རྣམས་སྤང་རྩྭར་བཀྲམ་སྟེ་ལྷོད་དལ་ངང་འཇོག་ཅིང་། དགོང་མོ་ཁྱིམ་ལ་ལོག་གྲབས་བྱེད་པའི་སྐབས་སུ། བུ་པ་སངས་ཀྱིས་ར་ལུག་རྣམས་འབད་པ་ཆེན་པོས་བསྡུ་མ་དགོས་པར། འུར་རྡོའི་ཚག་སྒྲ་ལན་གཅིག་བརྡབས་པ་ཙམ་གྱིས་ར་ལུག་རྣམས་ངང་གིས་བསྡུ་འོང་། འུར་རྡོ་དེའི་ཁྱད་ཆོས་ལ་བུ་པ་སངས་རང་ཉིད་ཀྱང་ཐོག་མར་ཧང་སངས་ཀྱང་། རང་ཉིད་ཀྱིས་ཞོགས་ལྟར་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་པའི་ནུས་པ་མངོན་སུམ་དུ་གྱུར་བ་མིན་ནམ་སྙམ་པའི་བསམ་བློ་གཉིས་པ་ཞིག་ཀྱང་འཁོར། གང་ལྟར་བུ་པ་སངས་ཀྱིས་འུར་རྡོ་ཆུ་མིག་དགུ་སྒྲིལ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡོད་པར་རྟོགས་ཏེ། སྔར་ལས་ལྷག་པའི་དམིགས་བསལ་གཅེས་སྤྲས་བྱེད་འགོ་བཙུགས། ཡང་ཉིན་གཅིག་ཉིན་གུང་དུས་ཙམ་ལ་ར་ལུག་ལ་སྤྱང་ཀི་ཤོར། དེའི་སྐབས་སུ་བུ་པ་སངས་ཀྱིས་སྐད་ཤུགས་ཆེན་པོ་ཇི་ཙམ་བརྒྱབ་ཀྱང་། སྤྱང་ཀིས་ཡ་མེད་ངང་ར་ལུག་དེད་ཤར་བཏང་སྟབས་བྱེད་ཐབས་བྲལ་བས། གློ་བུར་དུ་འུར་རྡོ་ཆུ་མིག་དགུ་སྒྲིལ་དེའི་ཚག་སྒྲ་ཞིག་བརྡབས་པས། སྤྱང་ཀི་དེ་ཐེ་ཚོམ་ངང་ར་ལུག་གི་རྗེས་སུ་སྙེག་མཚམས་བཞག་ཅིང་རང་དབང་མེད་པར་བྲོས། བུ་ནི་འུར་རྡོའི་ཡོན་ཏན་འདི་ལའང་ཧང་སངས། འུར་རྡོ་དེས་བུ་པ་སངས་ལ་དགའ་བའི་ར་ལུག་སྐྱོང་རོགས་དང་། སྡུག་པའི་སྤྱང་ཀི་འདུལ་རོགས་བྱེད་ཀྱི་ཡོད་སྟབས། གནས་ཚུལ་དེ་དག་པཱ་ལགས་ལ་སྦ་གསང་མེད་པར་བཤད། འོན་ཀྱང་། པཱ་ལགས་ཀྱིས་དེ་ལྟར་ཨེ་ཡིན་ནམ་སེམས་བཞིན། བུ་ལ་ཉན་པ་ཙམ་ལས། སེམས་ཀྱི་སྦུག་ཏུ་ཕྲུ་གུའི་སྐད་ཆར་བརྩིས་ཏེ་ཡིད་བདེ་ཙམ་མ་བྱེད། དེ་མིན། གནས་ཚུལ་དེ་ནང་མི་གཞན་སུ་ལའང་བཤད་མེད། བུ་པ་སངས་ཀྱིས་ར་ལུག་འཚོ་བའི་སྐབས་ཀྱི་དུས་མང་ཆེ་བ། བྲི་ཀློག་རང་སྦྱོང་ལ་སྐྱེལ་གྱི་ཡོད། དེ་ལྟར་བྱས་པའི་ཉེར་ལེན་གྱིས་དུས་རིང་པོར་མ་འགོར་བར། པཱ་ལགས་ལུག་རྫིར་འགྲོ་བའི་སྐབས་སུ་རང་རྩོམ་རྫི་གླུ་བྲིས་ཏེ་གཏོང་བ་བཞིན། བུས་ཀྱང་པཱ་ལགས་ཀྱི་སློབ་ཁྲིད་དང་ལམ་སྟོན་འོག་ཚིགས་བཅད་དང་ཚིག་ལྷུག་རང་རྐྱ་འཕེར་བ་བྲི་ཐུབ་པ་བྱུང་བས། དགའ་ཚོར་བརྗོད་ཀྱིས་མི་ལང་བ་བྱུང་ཞིང་། པཱ་ལགས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བའི་སེམས་ཚོར་ཆེན་པོ་ཡང་སྐྱེས། དེ་ནས་ཉིན་གཅིག་རྫི་བོར་འགྲོ་སྐབས། པཱ་ལགས་ཀྱི་བཀའ་དྲིན་རྗེས་དྲན་དུ། ནང་མིའི་འཚོ་རྟེན་ར་ལུག་གིས། རྫི་བོའི་ལས་ལ་ཞུགས་མཚམས་ནས། ར་ལུག་སྐྱོང་སྟངས་མན་ངག་དང་། བསླབ་བྱ་ལྡན་པའི་སྒྲུང་གཏམ་བཤད། ཀ་ཁ་བྲི་ཀློག་ནས་བཟུང་བའི། གཅེས་ལུགས་སྨྱུག་རྩེར་ལེན་པ་ལ། གདེང་དང་སྤོབས་པ་རིམ་སྩོལ་བ། ཚེ་རབས་བཀའ་དྲིན་ཆེ་བའི་ཕ། ཞེས་པའི་བསྟོད་ཚིག་ཅིག་བྲིས། ཡང་ཉིན་གཅིག་ར་ལུག་འཚོ་བཞིན་པའི་སྐབས་སུ། དད་པ་གཙང་བའི་རྗེས་འབྲངས་ཏེ། དཀོན་མཆོག་རྒྱུན་དུ་མཆོད་པ་ལས། ར་ལུག་འདུ་བའི་ནུས་མཐུ་ཆེ། ཁྲག་རྔམ་ཆེ་བའི་སྤྱང་ཀིའི་ཚོགས། རིང་དུ་དེད་པའི་མཐུ་མངའ་བའི། འུར་རྡོ་ཆུ་མིག་དགུ་སྒྲིལ་ཁྱེད། སྔ་ན་མེད་པའི་འུར་རྡོ་སྟེ། བདག་གི་བསླུ་མེད་གྲོགས་བཟང་ལགས། ཞེས་པའི་འུར་རྡོའི་ཁྱད་ཡོན་ལ་བསྔགས་བརྗོད་ཀྱི་སྙན་ཚིག་གོ་བདེ་ཐུང་ངུ་ཞིག་བྲིས། བུ་པ་སངས་ཀྱི་གསོལ་བ་སྨོན་ལམ་དང་། འུར་རྡོའི་རྫི་རོགས། དེ་བཞིན། ནང་མིའི་ཐུན་མོང་གི་བསོད་ནམས་བཅས་ཀྱིས། གཡང་དཀར་ལུག་གི་སྐྱེ་འཕེལ་ལོ་རེ་བཞིན་འཕེལ་རྒྱས་ཆེ་ཞིང་། སྤྱང་ཀིས་གནོད་མི་ཐུབ་པ་སོགས་ལ་བརྟེན་ནས། ས་མ་འབྲོག་གི་ས་ཁུལ་དེའི་ནང་དུ་བུ་པ་སངས་ཀྱི་སྙན་གྲགས་ཉིན་རེ་བཞིན་ཆེ་རུ་ཕྱིན། འོན་ཀྱང་། ཡུལ་མི་རྣམས་ཀྱིས་རྒྱབ་ལྗོངས་ཀྱི་གསང་བ་ཆེན་པོ་དེ་ད་དུང་རྟོགས་མེད། དེ་ལྟ་བུའི་ལོ་ངོ་འགའ་ཤས་ཀྱི་རིང་ལ། ཕ་བྱམས་པའི་ནང་མིའི་ར་ལུག་གི་ཁ་གྲངས་ལྡབ་བཞི་ཙམ་འཕེལ་ཏེ། པཱ་ལགས་ཀྱང་སྔར་མེད་འཕེལ་སྟོབས་ལ་ཧང་སངས་ཏེ། བུ་པ་སངས་ལ་ཅི་ཡིན་དྲིས་པར། བུས་པཱ་ལགས་ལ་རང་ཉིད་རྫི་བོར་འགྲོ་བའི་འགོ་སྟོད་ཙམ་ལ། འུར་རྡོའི་ཚག་སྒྲ་ལ་བརྟེན་པའི་ཡ་མཚན་པའི་གནས་ཚུལ་ཅི་བྱུང་ཞུས་ལུགས་དྲན་སྐུལ་བྱས་པས། གཞི་ནས་བུའི་གཏམ་ལ་ཡིད་ཆེས་ཏེ། གནས་ཚུལ་ཞིབ་ཕྲ་ཤེས་འདོད་ཀྱིས་དྲིས་པ་བཞིན་བུས་ཞིབ་ཕྲ་བཤད། ཡང་ཉིན་གཅིག་ཡུལ་དེའི་ལུག་རྫི་ཟླ་བ་ཞེས་པས། རྫི་བོ་པ་སངས་ཀྱི་གསང་བ་ཅི་ཡིན་ཤེས་འདོད་ཀྱིས་ཁོ་པའི་ར་ལུག་འཚོ་སའི་རྩྭ་ཁའི་ཕྱོགས་སུ་བསྐྱོད། དེའི་ཉིན། རྫི་བོ་གཉིས་ཀྱི་ར་ལུག་རྣམས་ཆུ་དང་འོ་མ་འདྲེས་པ་བཞིན་གཅིག་ཏུ་འདྲེས་ནས་རྩྭ་ཁར་ལོངས་སུ་སྤྱད། དེ་བཞིན། རྫི་བོ་གཉིས་ཀྱིས་ཉིན་གང་ཅི་འཕྲོས་མོལ་འཕྲོས་འདྲ་བཤད་དེ་དུས་འདའ་བར་བྱས། དེ་ནས་དགོང་མོ་ར་ལུག་ཁྱིམ་དུ་སྐོང་ལ་ཉེ་བའི་སྐབས། རྫི་བོ་པ་སངས་དང་ཟླ་བས་སོ་སོའི་ར་ལུག་རྣམས་དབྱེ་འགོ་བཙུགས། རྫི་བོ་གཉིས་ཀྱིས་འབད་བརྩོན་ཇི་ཙམ་བྱས་ཀྱང་། ར་ལུག་དབྱེ་འབྱེད་དཀའ་བར་གྱུར་སྟབས། པ་སངས་ཀྱི་སེམས་ལ་གཅིག་བྱས་ན། འུར་རྡོ་ཕྱི་མིག་དགུ་སྒྲིལ་གྱིས་རོགས་བྱེད་ཐུབ་སྙམ་སྟེ། གློ་བུར་དུ་འུར་རྡོ་དེ་ལག་ཏུ་བཟུང་ནས་ཀི་ཤར་ཞིག་བརྒྱབ་ནས་ཚག་སྒྲ་ལན་གསུམ་བརྡབས་པས། རྫི་བོ་སོ་སོའི་ར་ལུག་རྣམས་དབྱེ་མི་དགོས་པར་རང་བཞིན་གྱིས་བརྗེ་བར་བརྟེན། ཟླ་བ་ཧང་སངས། གནས་ཚུལ་དེ་རིམ་པས་ལུག་རྫི་གཞན་གྱིས་ཀྱང་ཐོས། དེ་ནས་ལུག་རྫི་པ་སངས་ས་ཕྱོགས་གང་དུ་བསྐྱོད་པ་དེར། ལུག་རྫི་གཞན་རྣམས་ཀྱང་འགྲོ་ཡི་ཡོད། དེ་ལྟར་བྱས་ནས་ཉིན་གྲངས་འགའ་ཤས་ཕྱིན་པའི་རྗེས་ལ། ལུག་རྫི་གཞན་ཞིག་གི་ར་ལུག་ལ་ཕྱོགས་གསུམ་ནས་སྤྱང་ཀི་ཤོར་སྟབས། རྫི་བོ་རྣམས་བྲེལ་འཚུབ་ལངས་ཏེ། ཐབས་ཤེས་སྣ་ཚོགས་བྱས་ཀྱང་། སྤྱང་ཀིའི་ངར་ཤུགས་ལ་ཁ་གཏད་བཅག་མ་ཐུབ། དེ་ནས་ལུག་རྫི་པ་སངས་ཀྱི་གསང་བའི་གནས་ཚུལ་རགས་ཙམ་ཤེས་མཁན་རྫི་བོ་ཟླ་བས། པ་སངས་ལ་ཐབས་ཤེས་ཤིག་གནང་རོགས་ཞེས་རེ་སྐུལ་ཞུས། པ་སངས་ཀྱིས་གསང་བ་ཕྱི་གྱར་བྱེད་འདོད་མེད་ཀྱང་། གནས་ཚུལ་ངན་པ་བྱུང་བ་དང་རེ་སྐུལ་ཞུས་པ་གཉིས་ལ་བརྟེན་ནས་བློ་རྩེ་གཅིག་ཏུ་བསྒྲིམས་ཏེ། དཀོན་མཆོག་ལ་གསོལ་བ་སྨོན་ལམ་ཞིག་བཏབ་སྟེ། ཕྱོགས་གསུམ་དུ་རྒྱུག་བཞིན་འུར་རྡོ་ཆུ་མིག་དགུ་སྒྲིལ་གྱིས་ཚག་སྒྲ་ལན་གསུམ་རེ་བརྡབས་པས། འདོད་རྔམ་ཆེ་བའི་སྤྱང་ཀི་རྣམས་ དཔའ་འཁུམས་ཤིང་། མར་གྱི་དཀྱིལ་ནས་སྤུ་བཏོན་པ་ལྟར། ར་ལུག་ཁྲོད་ནས་ཕར་ཐོན། གནས་ཚུལ་དེས་རྫིའུ་པ་སངས་ཀྱི་གསང་བ་བརྟོལ། དུས་དེ་ནས་བཟུང་། ལུག་རྫི་པ་སངས་ཀྱིས་འུར་རྡོའི་གསང་བ་ཕྱི་ལ་གྱར་བས། མི་ཚོགས་གང་དུ་འཛོམས་སར། ལུག་རྫི་པ་སངས་དང་ཁོ་པའི་འུར་རྡོ་ཆུ་མིག་དགུ་སྒྲིལ་སྐོར་ལ་གླེང་སློང་བྱེད་མཁན་ཤ་སྟག་དང་། ཁོ་པའི་ར་ལུག་འཕེལ་ཁའི་གསང་བ་ཡང་དེ་ཉིད་ཡིན་པར་བརྩིས་པ་ལས། ནང་མིའི་སྤྱི་མཐུན་བསོད་ནམས་ལ་བརྟེན་ནས་བྱུང་བའི་གསང་བ་དེ། ད་དུང་ཕྱི་མི་སུས་ཀྱང་བརྟོལ་ཐུབ་མེད། མདོར་ན། ལས་དོན་གང་ཞིག་ལམ་ལྷོང་དུ་འགྱུར་བ་ལ། དཀོན་མཆོག་ལ་ཡིད་ཆེས་ཀྱི་ཕྱག་མཆོད་འབུལ་དང་། ཐུན་མོང་གི་བསོད་ནམས་བསགས་པ་ཡིན་ན། བྱ་བ་ཐམས་ཅད་བསམ་པ་བཞིན་འགྲུབ་པ་ལྟར། ལུག་རྫི་པ་སངས་ཀྱི་བཅོས་མིན་གྱི་སྨོན་ལམ་དང་། ནང་མིའི་ཕྱག་མཆོད་འབུལ་སོགས་སྤྱི་མཐུན་བསོད་ནམས་དང་། དེ་བཞིན། འུར་རྡོ་ཆུ་མིག་དགུ་སྒྲིལ་གྱི་གྲོགས་ལ་བརྟེན་ནས་ཡུལ་མི་རྣམས་འགྲམ་ཆུ་ལྡང་དགོས་པར་གྱུར་ཏོ།